ཆུང་ཆུང་ཟིག་བཤད་རྒྱུ་ན་ཚང་མ་དགེ་རྒན་རྣམ་པས་ཚང་མ་བཤད་ཡོད་ནི་རེད། ཚང་མ་བཟུང་ཡོད་ནི་རེད། ཐེངས་གཅིག་བཤད་རྒྱུ་ཡིན་ནོ། རང་གི་སྒེར་གྱི་བསམ་ཚུལ་ཡིན་ན་ཆོག་གི། མྱི་ཡིན་ཕྱིན་གཅིག་གཅིག་ག་བཤད་དགོས་ནི་དགོས་ནི། ཟེར་དགོས་ནི་དགོས་ནི། ས་གང་སོང་ན་རང་རང་གི་བསམ་ཚུལ་འདྲི་བའི། ཨོ། ཐོག་མ་དེ་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས། ད་དེ་རིང་ངའི་བརྙན་ཐུང་འདི་ཏོག་ཙམ་ཅིག་འདི་རེད་ཤག་དངོས་གནས་ཁོ་རང་སེམས་པ་སྐྱོ་ཡས་ཀྱི་སྐད་ཆ་འདྲ་ཅིག་རེད་ཤག་ག་རེ་འདྲ་རེད་ལབ་ན། ཨ་ནི་ཁྱེད་རང་ཚོ་མང་པོ་ཅིག་མཁྱེན་ཚར་ཡོད་རེད་བ། ད་ལྟ་འདི་བོད་ནང་ལོགས་ལ་མགོ་ལོག་ཕྱོགས་ལ་ཨ་ནི་ང་ཚོ་བོད་པ་གི་སློབ་གྲྭ་ཅིག་རྒྱ་མི་གི་ག་ལབ་རེད། རྒྱ་མི་གི་སྒོ་བརྒྱབ་འདུག་ཨ། སི་སི་པི་གཞུང་གིས་ང་ཚོ་བོད་ཀྱི་རིག་གཞུང་དེ་རྦད་རྩ་མེད་བཏང་ཡས་རང་མ་གཞི་ཁོང་ཚོ་གིས་བོད་ནང་ལོགས་ལ་ད་ལྟ་བར་དུ་དེ་འདྲའི་ཁོང་ཚོ་གིས་ལས་ཀ་བྱས་བསྡད་ཡོད་རེད། ད་ད་ལྟ་ཁ་སང་རང་གནས་ཚུལ་དེ་འདྲ་ཅིག་གོ་ཡས་འདུག་དངོས་གནས་ཁོ་རང་ང་རང་སེམས་པ་དཔེ་ཕམ་སོང་ར། བློ་ཕམ་སོང་། ཨ་ནི་ངས་ག་རེ་ཟ། བརྙན་ཐུང་བརྒྱུད་ནས། ཨ་ནི། ཁྱེད་རང་ཚོར་ད་བསམ་འཆར་དང་མ་སོང་ནས་ག་རེ། བརྙན་ཐུང་བཟོས་དེ་ངས་གལ་ཆེན་པོ་ཚོར་སོང་། ཁྱེད་རང་ཚོ་མང་པོ་ཅིག་མཁྱེན་གྱི་ཡོད་མ་རེད་ར། བོད་ནང་ལོགས་ག་རེ་ག་རེ་བྱུང་གི་ཡོད་མེད་དེ་མཁྱེན་གྱི་ཡོད་མ་རེད། ཡིན་པ་ནས་ད་འདི་བརྙན་ཐུང་གི་བརྒྱུད་ནས་ཁྱེད་རང་ཚོ་ལ་བཤད་དེ་ངས་གལ་ཆེན་པོ་ཚོར་སོང་། བོད་ནང་ལོགས་ལ་མགོ་ལོག་ལ་ཨ་ནི་སློབ་གྲྭ་ཅིག་ད་རྒྱ་མི་གི་སི་སི་པི་གི་ག་ལབ་ཀྱི་རེད། སྒོ་བརྒྱབ་རེད་ར། སྒོ་བརྒྱབ་རེད། ད་ད་ལྟ་ཕ་ཡུལ་གྱི་ཨར་ཊི་ཀལ་ཅིག་བྲིས་ཤག་ར། ཨར་ཊི་ཀལ་དེ་ག་རེ་ག་ལབ་ན། རྒྱ་གཞུང་གིས་ཁྱེད་རང་ཚོ་ཡག་པོ་ཉན་རོགས། རྒྱ་གཞུང་གི་དཔོན་རིགས་ཀྱིས་མགོ་ལོག་ཏུ་བོད་པའི་སློབ་གྲྭ་སྒོ་བརྒྱབ། ཕ་ཡུལ་གསར་འགྱུར་ལས་ཁུངས། ཕ་ཡུལ་གྱི་གསར་འགྱུར་ལས་ཁུངས་ནས་རང་ཉིད་ཀྱིས་ཀློག་གི་ཡོད། ཨ་ནི་ཚང་མ་ལ་ཡག་པོ་བྱས་ནས་གསན་རོགས་བྱེད་རོགས། རྡ་རམ་ས་ལ། ཟླ་བདུན་པའི་ཚེས་22ཉིན། རྒྱ་ནག་གཞུང་གི་དཔོན་རིགས་ཚོ་མགོ་ལོག་བོད་རིགས་རང་སྐྱོང་ཁུལ་དར་ལག་རྫོང་གི་སེང་འབྲུག་སྟག་རྩེ་སློབ་འབྲིང་དེ་ཟླ་བདུན་པའི་ཚེས་8ཉིན་སྒོ་རྒྱག་དགོས་པའི་རྒྱུ་མཚན་གང་ཡང་མ་ཤེས་པར་སྒོ་རྒྱག་དགོས་པའི་བཀའ་བཏང་ཡོད། རྒྱ་ནག་གཞུང་གིས་འདུག་རྒྱུ་མཚན་ག་རེ་དགོས་ཅེས་མ་དྲངས་བྱས། བོད་ནང་ལོགས་ད་དེ་སློབ་གྲྭ་དེ་སྒོ་རྒྱག་དགོས་ཡོད་ལབ་ནས་བཀའ་བཏང་འདུག་ར། བོད་ལྗོངས་ལྟ་རྟོག་ཁང་གིས་སྤེལ་བའི་སྙན་ཐོའི་ནང་གསལ་བ་ལྟར་ན། སློབ་མ་དེ་དག་ལ་ས་ཁུལ་དེའི་གཞུང་འབྲེལ་སློབ་གྲྭ་ཁག་ཏུ་འཛུལ་ཞུགས་བྱེད་དགོས་པའི་བསླབ་བྱ་བཏང་ཡོད་འདུག་ལ། ད་རྒྱ་མི་གིས་ད་ཕར་སི་སི་པི་གི་སློབ་གྲྭ་གཞུང་གི་སློབ་གྲྭ་རུ་བཟོས་རེད་བོད་ནང་ལ། དེ་ཚོ་ནང་ལ་ད་ཁོང་ཚོ་འཛུལ་དགོས་རེད་ལབ་ནས་འདུག་ཅིག་ད་བཀའ་འདྲ་འདུག་བཏང་འདུག་ར། འདི་གཞུང་སློབ་གྲྭ་ནང་ཁོང་ཚོ་རྒྱུགས་ལས་དེ་ཡག་མ་རེད། ད་ཁྱེད་ཚོ་མཁྱེན་གྱི་ཡོད་རེད། རིག་གཞུང་རྩ་མེད་བཏང་ཡ་རང་རྩིས་རྒྱག་གི་ཡོད་རེད་ཁོང་ཚོ་གིས། ནང་ལོགས་ལ་རྒྱ་སྐད་རང་མ་ཤེས། བོད་ཡིག་དེ་རྩ་མེད་བཏང་ཡ་གི་ཁོ་རང་ཚོ་རྩིས་གཞི་དེ་འདྲས་འཁྱེར་བྱས་བསྡད་ཡོད་རེད། འོ་དེ་ཡག་མ་རེད། ད་གཞུང་སློབ་གྲྭ་ལ་བཏང་དགོས་རེད་ལ་བསླབ་བྱ་རྒྱག་དེ་ཡག་མ་རེད། གུང་ཁྲན་ཏང་གི་ལོ་ངོ་100འཁོར་བའི་དུས་དྲན་སྲུང་བརྩི་བྱས་ནས་བདུན་ཕྲག་གཅིག་འགོར་རྗེས། སློབ་མ་མང་ཆེ་བ་གྲྭ་བཙུན་དང་སྔགས་འཆང་བ་ཡིན་པས། སློབ་གྲྭའི་དགོན་པར་མ་ཡིན་པར་སློབ་གྲྭ་ཁག་ཏུ་སློབ་སྦྱོང་བྱེད་དགོས་པའི་ལམ་སྟོན་གནང་ཡོད། མིང་མ་བཀོད་པའི་གནས་ཚུལ་ཁུངས་ལྡན་གྱིས་སློབ་གྲྭ་སློབ་ཁྲིད་ཀྱི་སྐད་ཡིག་གཙོ་བོ་བོད་ཡིག་ཡིན་པས། སྒོ་བརྒྱབ་པའི་དམིགས་ཡུལ་ནི་ཆབ་སྲིད་ཡིན་པ་གཏན་འཁེལ་བྱས་ཡོད། ད་འདི་ད་ག་རང་ཆབ་སྲིད་རང་རེད་རོ། ཨ་ནི་རྒྱུ་མཚན་ག་རེ་དགོས་ཅེས་མ་དྲངས། སློབ་གྲྭ་འདི་ནང་ལ་བོད་ཡིག་མ་ཤེས། བོད་སྐད་འདི་ང་ཚོ་ཨང་ཀི་དང་པོ་བཞག་དགོས་རོ། དེ་འདྲ་སོང་ཙང་རྒྱ་མི་གིས་ད་ད་ག་རང་ཆབ་སྲིད་རང་རེད། འདི་ལོའི་མཐར་ཕྱིན་མཛད་སྒོའི་སྐབས། སློབ་གྲྭའི་གཞི་བཙུགས་དང་འགན་འཛིན་མཁའ་འགྲོ་འཇིགས་མེད་ཀུན་བཟང་རྒྱལ་མཚན་གྱིས་ཁོང་གི་མཇུག་སྒྲིལ་གཏམ་བཤད་ནང་། སློབ་གྲྭའི་གཞི་བཙུགས་ཀྱི་གཞི་རྩ་ནི་དབུལ་ཕོངས་དང་། ཁོང་གིས་སློབ་གྲྭ་དེ་འབྲེལ་ཡོད་རྫོང་སྲིད་གཞུང་གིས་ཆོག་མཆན་སྤྲད་པའི་ཁྲིམས་ལུགས་ལྟར་བཙུགས་པ་དང་། གུང་ཁྲན་ཏང་གི་རྩ་ཁྲིམས་ལ་བརྩི་སྲུང་བྱེད་པར་འགྲེལ་བཤད་བརྒྱབ་སྟེ། གོང་རིམ་གྱིས་གཞུང་འབྲེལ་གྱི་གསལ་བཤད་བྱེད་དགོས་པའི་བསམ་ཚུལ་བཏོན་ཡོད་ཟེར་བ། ཨ་ནི་སེང་འབྲུག་སེང་འབྲུག་ལ་ཟེར་བ། སྟག་རྩེ་སློབ་འབྲིང་དེ་སྔོན་སློབ་ཆུང་དུ་བཙུགས་པའི་ཆོག་མཆན་ཐོབ་རྗེས། 2008ལོར་སློབ་འབྲིང་དུ་བསྒྱུར་ཆོག་པའི་ཆོག་མཆན་ཐོབ་ཡོད། སློབ་གྲྭ་དེ་སྒོ་བརྒྱབ་པའི་སྔོན་ལ་སློབ་ཕྲུག་300ཙམ་ཡོད་ཅིང་། འདས་པའི་ལོ་ ལོ་ངོ་23ནང་སློབ་ཕྲུག་500ལྷག་ཙམ་གྱིས་སློབ་གྲྭ་དེ་ནས་སློབ་སྦྱོང་མཇུག་སྒྲིལ་ཡོད། སློབ་གཉེར་ཁང་དེ་བོད་ཀྱི་རྩོམ་རིག་ནང་བཀོད་པའི་དེང་རབས་ཀྱི་སློབ་གསོ་དང་རིག་གནས་ལ་བརྟེན་པའི་སློབ་སྦྱོང་གཉིས་ཀ་སྤྲོད་ཀྱི་ཡོད། སློབ་གྲྭ་དེས་མཐོ་རིམ་སློབ་མ་ཚོར་ལེགས་སྐྱེས་གོ་སྐབས་བསྐྲུན་པའི་ནུས་པ་སྤྲོད་པའི་ཆེད་དུ་ཡང་གྲགས་ཅན་ཡིན་ས། དེ་ཚོ་གོ་གི་འདུག་རོ། སློབ་གྲྭ་དེ་དཔེ་སྐད་གྲགས་ཆེན་པོ་ཅིག་རེད་དོ། བོད་ནང་ལོགས་ལ། འདི་ལོའི་ཟླ་དང་པོའི་ཟླ་སྟོད་དུ་ཁྲིམས་དོན་ཨུ་ཡོན་ལྷན་ཁང་གི་འགན་འཛིན་ཤན་ཆུང་ཡའོ་ཡིས། གྲངས་ཉུང་མི་རིགས་ས་ཁུལ་གྱི་སློབ་གྲྭ་ཁག་གིས་རང་གི་སྐད་ཡིག་ཐོག་ནས་སློབ་ཁྲིད་བྱེད་མི་ཆོག་པའི་ཁྱབ་བསྒྲགས་བྱས་པ་དང་། བྱེད་ཐབས་དེ་ནི་1951ལོར་གཏན་འབེབས་བྱས་པའི་སྐད་གཉིས་སློབ་གསོའི་བཅའ་ཁྲིམས་ཀྱི་རྩ་འཛུགས་གཏན་འབེབས་དང་ཐད་ཀར་འགལ་བ་རེད། རོ། ད་དེ་དངོས་གནས་ཁོང་ཚོ་རྒྱ་མི་གཞུང་གིས་ད་ང་ཚོ་བོད་སྐད་རྩ་མེད་བཏང་ཡ་ཆེད། ད་ག་ནང་བཞིན་བོད་ཀྱི་རིག་གཞུང་རྩ་མེད་བཏང་ཡ་རང་རྩིས་གཞི་བྱས་བྱས་ཁོང་ཚོ་གིས་ད་ལྟ་དེ་སློབ་གྲྭ་དེ་སྒོ་རྒྱག་ཡ་གི་བཀའ་འདུག་བཏང་ར། བཀའ་ལ་ར། བཀའ་བཏང་ར། ད་འདིར་ད་བོད་ནང་ལ་དེ་འདྲའི་གནས་སྟངས་དེ་འདྲ་ཆགས་བསྡད་ར། ད་ང་ཚོ་བཙན་བྱོལ་ནང་ཡོད་པའི་བོད་མི་རྣམ་པ་ཚོ་དངོས་གནས་ད་བསམ་བློ་གཉིས་པ་ཞིག་བཏང་ཡ་གལ་ཆེན་པོ་རེད། ད་འོན་ཏེ་གི་ངེད་ཀྱི་ནམ་རྒྱུན་ལབ་དགོས་རེད། ད་སློབ་ཕྲུག་ཚོ་ལ་དམིགས་བསལ་གྱི་ཡོད། ད་ད་ལྟ་དངོས་གནས་ཁོ་ར་བོད་ཡིག་ཡག་པོ་སྦྱང་ཡ་དེ་གལ་ཆེ་ཤོས་རེད། ད་ཨང་ཀི་དང་པོ་བྱེད་རོགས། ཁྱོད་རང་ཚོ་མ་འོངས་པ་ད་བོད་རང་བཙན་ཐོབ་སོང་ན། ཁྱོད་རང་ཚོ་བོད་སྐད་གཙང་མ་ཤེས་ཀྱི་ཡོད་ན། བོད་སྐད་དཔེ་ཡག་པོ་རྒྱག་གི་ཡོད་ན། དངོས་གནས་ད་འདི་ཕི་ལེག་སི་རེད་ད། ཨིན་ཇི་སྐད། ཧིན་དི་སྐད་ཤེས་ན་ཡག་ཤོས་རེད་ཡ། ཞར་དང་ཞོར་ལ་ཤེས་ན་ཡག་ཤོས་རེད། ཡིན་པ་ཡིན་ན་ང་ཚོ་བོད་སྐད་དེ་ཨང་ཀི་དང་པོ་བཞག་བྱས། བོད་སྐད་དེ་དངོས་གནས་གཙང་མ་རྒྱག་ཐུབ། ཡག་པོ་ཕུན་སུམ་ཚོགས་པ་ཡང་དག་པ་ཅིག་རྒྱག་ཐུབ་ན། དངོས་གནས་རྗེས་མ་དབྱིངས་ཡོད་རེད། ད་འོན་ཏེ་ལབ་ཡ་རོ། ང་རང་ཚོ་དུས་ཚོད་ལ་དངོས་གནས་ད་ང་ཚོ་གོ་ནོར་ཐེབས་རེད། སློབ་གསོ་རྒྱག་མཁན་ད་དངོས་གནས་མེད་རེད་ལབ་ན་རྫུན་མ་བཤད་རེད་རོ། ག་ཅི་ལབ་ན་སྙིང་རྗེ། ང་ཚོ་དགེ་རྒན་དེ་ཚོ་ཉིན་ལྟར་ང་ཚོ་ལ་སློབ་གསོ་སྐྱོན་གནང་དགོས་རེད་ཡ། བོད་སྐད་དེ་དངོས་གནས་ཨང་ཀི་དང་པོ་བཞག་དགོས་རེད། སོ་སོ་རིག་གཞུང་འདི་བྱེད་དགོས་རེད། ང་ཚོ་བོད་པ་ཡིན་པ་ངོ་བོ་དེ་བོད་སྐད་རེད་ལབ་ནས་ཁོང་ཚོ་གི་ཉི་མ་དགེ་རྒན་གྱིས་ང་ཚོ་མང་པོ་སློབ་གསོ་སྐྱོན་གནང་གི་རེད། ཡིན་ནའི་ད་ང་ཚོ་གི་ད་ང་ཚོས་ད་ཝེ་སི་ཊརན་གྱི་ཀལ་ཅར་ལེགས་རོ། དེ་ཚོ་ལ་དཔེ་ཨིན་ཕུ་ལུ་ཨེན་སི་ཆགས་བྱས་མི་འདུག་ཨ་ནི་ཁ་ལོ་བར་ད་བོད་སྐད་དེ་ཨང་ཀི་དང་པོ་མ་བཞག་ཡིན་པ་ནི་ང་རང་སློབ་གྲྭ་དུས་ཚོད་ད་བོད་ཡིག་ཡག་པོ་ཡོད། དྲང་པོ་ཤོད་རོ། ང་བོད་ཡིག་ཨང་ཀི་དང་པོ་འགྲོ་ལེན་འདྲ་བྱེད་ཀྱི་ཡོད་རོ། བོད་ཡིག་འདི་ལ་ད་ངའི་ཊོ་པར་རེད། བོད་ཡིག་དང་ཨིན་ཇི་གཉིས་དེ་ང་ཨང་ཀི་ཡག་པོ་ལེན་གྱི་ཡོད་ར། ང་རང་རྦད་བཤད་དང་དེ་ཚོ་ལ་ད་ཡག་པོ་མེད་ར། ཡིན་པ་ཡིན་ནའི་ད་བྲིས་ཡས་དང་དེ་ཚོ་ལ་སྔོན་མ་ང་སློབ་གྲྭ་དུས་ཚོད་ལ་ང་བོད་ཡིག་ལ་དོ་སྣང་ཆེན་པོ་ཡོད་ར། ཕྱིས་སུ་ད་ཁ་ལོ་མཐོ་སློབ་ཕྱིན་དུས་མི་འདུག་ཨ་ནི་མཐོ་སློབ་ཕྱིན་དུས་བོད་སྐད་བསླབ་རྒྱུ་མི་འདུག་བོད་ཡིག་མེད་དུས། ཨ་ནི་ང་རང་འདུག་འཐུས་ཤོར་འགྲོ་རྒྱུ་འདི་འདྲ་ཡིན། གཞན་པ་ང་སློབ་གྲྭ་དུས་ཚོད་ལ་ངོ་མ་དཔེ་འདི་ཡོད་ར། ཨ་ནི་ང་རང་ཡང་ཁ་ལོར་དང་ངེད་ཀྱི་ང་རང་གི་ངོས་ནས་དཔེ་འདི་ཆགས་ཡོད་རེད། ག་ལེ་རེད། ལྷོད་ཡངས་ཤོར་རེད་རོ། ཨ་ནི་ད་ག་ནང་བཞིན་བོད་ཡིག་གི་སྒྲུང་དེབ་ཀློག་ཡ། ཨ་ནི་ད་ག་ནང་བཞིན་རྒྱལ་བ་ཡིད་བཞིན་ནོར་བུ་གི་བཀའ་སློབ་ཀློག་ཡ། ད་ག་ནང་བཞིན་ག་རེ་ཡིན་ནའི་ད་བོད་ཡིག་ནས་ག་རེ་ཡིན་ནའི་ད་དེབ་མང་པོ་ཡོད་ར། བརྩམས་བཞག་རྒྱུ། མཁས་དབང་མང་པོ་གིས་བརྩམས་བཞག་རྒྱུ་དེབ་མང་པོ་རེད། འདི་ཚོ་ཀློག་ཡ་འདི་དངོས་གནས་གལ་ཆེན་པོ་རེད་ཤག་ཨ་ནི་བོད་ཡིག་ཤེས་ན་དངོས་གནས་ཁོ་ར་ཁྱོད་རང་ཚོ་འདིར་ད་ཨང་ཀི་དང་པོ་རེད་ལབ་ཡ་རོ། ད་ག་ནང་བཞིན་ད་ད་ལྟ་དངོས་གནས་ཁོ་ར་བློ་ཕམ་པའི་གནས་ཚུལ་འདི་གོ་དུས་ང་རང་འགྲོ་ཡིན་ན་དངོས་གནས་ཁོ་ར་སེམས་པ་མ་བཟོད་བྱས། ཨ་ནི་ད་རེས་བརྙན་ཐུང་འདི་བཟོས་གལ་ཆེན་པོ་ཚོར་སོང་། ཨ་ནི་ང་ཚོ་འགྲོ་ཡིན་ན་ད་ལྟ་བཙན་བྱོལ་གྱི་ང་ཚོ་བཙན་བྱོལ་གྱི་ལུང་པ་ན་ང་ཚོ་བཙན་བྱོལ་བོད་མི་ཚོར་བ་ང་ཚོ་ལ་རང་དབང་དང་ཐོབ་ཐང་ག་རེ་ཡིན་ན་ཡག་པོ་ཡོད་རེད་བ། དེ་ལ་ཨ་ནི་འདི་ཆུད་ཟོས་སུ་མ་བཏང་བྱས། སོ་སོ་དངོས་གནས་ཁོ་རང་བསམ་བློ་ཡག་པོ་ཞིག་བཏང་བྱས། ཨ་ནི་འདི་བྱས་ཀྱི་ད་སློབ་སྦྱོང་ཡག་པོ་བྱས་ཏེ་དངོས་གནས་ང་ཚོ་བོད་ཕྲུག་འདི་ཚོ་ལ་ལས་འགན་ཤུགས་ཆེན་པོ་ཅིག་ཡོད་རེད་དྲན་གྱི་འདུག་ར། ཨ་ནི་ཁྱོད་རང་ཚོ་ཡང་དངོས་གནས་སྤྱང་པོ་རྐྱང་རྐྱང་རེད། དེང་སང་བསམ་བློ་བཏང་ཤེས་མཁན་སྤུ་གུ་ཆུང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 ་ཡིན་ན་གཅིག་ལ་གཅིག་གྲུང་བ་ཡིན་འདྲ་ཡོད་རེད་ར། ཨ་ནི་ཁྱེད་རང་ཚོ་མཁྱེན་པ་བྱེད་རོགས་བྱེད། མཁྱེན་རྟོགས་གནང་རོགས་བྱེད། ད་དེང་སང་ཨ་རི་ལ་ཡིན་ནའི་འདྲ། ཡུ་རོབ་ལ་ཡིན་ནའི་འདྲ། ས་ཕྱོགས་ག་བ་ཡིན་ནའི་འདྲ། ཚང་མ་བོད་ལ་དོ་སྣང་བྱེད་མཁན་རྐྱང་རྐྱང་རེད། ད་བོད་སྐད་གཙང་མ་བཤད་མ་ཐུབ་ན་དངོས་གནས་ངོ་ཚ་བོ་ཆགས་མཁན་ཨེ་འདྲ་རྐྱང་རྐྱང་རེད། འོན་ཏེ་གི་ད་ངེད་ཀྱི་བརྙན་ཐུང་བརྒྱུད་ནས་མི་འདུག་ད་སློབ་གྲྭ་སྤུ་གུ་སློབ་ཕྲུག་མང་པོ་ཡོད་ར། ཁོང་ཚོ་བོད་ལ་འདི་ཁ་ལོ་མཐོང་ཆུང་བཏང་གི་ཡོད་ན་དངོས་གནས་ནོར་བ་རེད། ད་བོད་ཤེས་ན་འདིར་ད་དངོས་གནས་རུ་ཁུལ་ཁུལ་རེད། ད་བོད་ཤེས་ན་ཁྱོད་རང་ཚོ་ཁུལ་རེད། ཨ་ནི་ང་ཚོ་ལ་འདི་ཡོད་རེད། ད་སྙིང་རྗེ། བོད་ནང་ལོ་ད་ཁོ་རང་ཚོ་གི་ད་སྙིང་རྗེ། རྒྱ་མི་གི་བཙན་དབང་གི་འོག་ལ་བསྡད་བྱས། ཁོ་རང་ཚོ་ལ་བཀག་སྡོམ་འདི་ག་མང་པོ་ཡོད་བྱས། ད་དུང་སྙིང་རྗེ། ཁོ་ཚོ་མུ་མཐུད་ནས་བོད་ཡིག་དེ་ཨང་ཀི་དང་པོ་བཞག་གི་འདུག་ཨ། བོད་སྐད་རྒྱག་ཨང་ཀི་དང་པོ་བཞག་གི་འདུག་ཨ། ད་ང་ཚོ་ད་ཨ་ཅང་ཅང་མ་རེད། ང་ཚོ་ཨ་ཅང་ཅང་། ཨ་ནི་ངོ་འདི་སེམས་ནང་བཞག་རོགས་བྱེད། ད་རིང་བརྙན་ཐུང་འདི་བཟོ་དགོས་གཙོ་བོ་དོན་དག་དེ་ད་ག་རང་ཡིན། ཨ་ནི་བོད་ནང་འགྲོ་ཡིན་ན་རང་དབང་མེད། རྒྱ་མི་གི་བཙན་དབང་གི་འོག་ལ་ད་སྙིང་རྗེ། སློབ་ཕྲུག་མང་པོ་ཅིག་འདུག་ངུ་བྱེད་མི་འདུག་ང་ཚོར་གྱི་འདུག་སྙིང་རྗེ། ཁོང་ཚོ་འདོད་པ་ཡོད་རེད། སེམས་ཤུགས་ཡོད་རེད། བོད་ཡིག་ལ་ར། ད་ང་ཚོ་ད་རང་ལུང་པ་བསྡད་བྱེད་མི་འདུག་ར། འོ་འདི་སློབ་ཕྲུག་རྣམ་པ་ད་ག་ནང་བཞིན་ད་སུ་ཡིན་ནའི་ར། སློབ་གསོ་ད་ག་རང་སྐྱོན་གནང་རོགས་བྱེད། ཁྱོད་རང་ཚོ་ནང་མི་ཆ་ཚང་ལ་བོད་ཡིག་དེ་ཨང་ཀི་དང་པོ་བཞག་རོགས་བྱེད། ཨ་ནི་བརྙན་ཐུང་ད་ག་ཙམ་ཡིན། ཚང་མ་ལོ་ཚེ་རིང་ལྕགས་པོ་བྱེད། གལ་སྲིད་ངའི་ཅིག་བརྒྱུད་ལམ་འདི་ལ་ཁྱེད་རང་ཚོ་ཚོགས་ཞུགས་བྱས་མེད་ན་ཚོགས་ཞུགས་ངེས་པར་དུ་བྱེད་གནང་རོགས་གནང་། ཐུགས་རྗེ་གཟིགས། བོད་རྒྱལ་ལོ།